དེ་ཡིན་དུས་ཚང་མས་རྒྱལ་བ་རིན་པོ་ཆེ་བཀའ་དགོངས་སྒྲུབ་ཡ། བསྟན་པ་ཆབ་སྲིད་ཀྱི་ཆེད་དུ་ཧུར་ཐག་གནང་རོགས་ཞེས་ཞུ་ཡ་ཅིག་དང་། ད་འདི་འདྲ་ཅིག་ཡོང་ཡ་ལ་ཡ་གལ་ཆེ་ཤོས་ཅིག་དང་ང་ཚོ་ཚང་མ་ལོ་མཐུན་སྒྲིལ་གནང་དགོས་ཡ་དེ་ཧ་ཅང་གནད་འགག་ཆེན་པོ་འདུག་བར་སྐབས་ཅིག་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཕྲན་བུའི་དཀའ་ངལ་དེ་ཚོ་འཕྲད་བསྡད་ཀྱི་ཡོད་རེད། དེ་ཚང་མས་མཁྱེན་གྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ང་རང་ཚོ་ཚང་མ་ལོ་བླ་མ་གཅིག་གི་སློབ་མའི་འདུ་ཤེས་དང་བོད་མི་རིགས་གཅིག་པའི་འདུ་ཤེས་ཀྱི་ཐོག་ནས་ཨ་ན་ཚང་མས་རེད་བ་ལག་གདང་གཅིག་ཏུ་སྦྲེལ་བའི་ཐོག་ནས་འཆམ་མཐུན་གནང་རོགས་བྱེད་ཅེས་འདི་ཚང་མ་ཞུ་གི་ཡོད། ཟླ་བ་འདིའི་ཕྱི་ཚེས་3་ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བསམ་མཉམ་འབྲེལ་ཚོགས་ཁང་ནང་དུ་བོད་ཀྱི་གཞོན་ནུ་དབུས་ས་གཉིས་མཉམ་འབྲེལ་གྱི་གོ་སྒྲིག་འོག་བོད་ཀྱི་གཞོན་ནུའི་འགོ་ཁྲིད་ཟབ་སྦྱོང་ཐེངས་21་པའི་དབུ་འཛུགས་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་སྐྱབས་རྗེ་ཀུན་བདེ་གླིང་སྟག་འཚེར་རྗེ་དྲུང་རིན་པོ་ཆེ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་ཟུར་པ་དང་། སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་ས་གནས་འགོ་འཛིན་རྣམ་པ་དང་ཕྱོགས་བཞུགས་སྤྱི་འཐུས་རྣམ་པས་གཙོས་པའི་ཚོགས་སྡེ་ཁག་གི་ལས་སྣེ་དང་། དེ་བཞིན་ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་ཚང་འཛོམས་ཀྱི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་སྐྱབས་རྗེ་ཀུན་བདེ་གླིང་རིན་པོ་ཆེ་མཆོག་གིས་བཀའ་སློབ་གནང་བའི་ནང་། ད་ལྟའི་བོད་ཀྱི་གནས་སྟངས་ཛ་དྲག་གཉན་འཕྲང་ཅན་གྱི་དུས་སྐབས་སུ་བོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱ་རྒྱུ་དེ་ནི་བོད་མི་ཙམ་དུ་མ་ཟད་འཛམ་གླིང་སྤྱི་ལ་ལེགས་སྐྱེས་ཕུལ་ཐུབ་རྒྱུར་གནད་འགག་ཆེན་པོ་ཡིན་དུས། ད་བར་གོང་ས་མཆོག་གིས་དབུ་ཁྲིད་པའི་བོད་མི་མི་རབས་རྒན་པ་ཚོས་སྐུ་ལས་བསྐྱོན་པའི་གྲུབ་འབྲས་ལ་བརྟེན་ནས་བྱུང་བ་ཡིན་དུས། མ་འོངས་པར་གཞོན་སྐྱེས་ཚོས་བོད་སྤྱི་པའི་རྩ་དོན་ཐོག་འགན་འཁུར་གྱིས་བོད་མིའི་འགོ་ཁྲིད་ཐུབ་པ་ཞིག་དང་། སྤྱི་ཚོགས་ནང་ལེགས་སྐྱེས་ཕུལ་ཐུབ་རྒྱུར་འབད་བརྩོན་དགོས་སྐོར་ལམ་སྟོན་གནང་སོང་། ཨ་ནི་ཁྱེད་རང་ཚོ་གང་ལྟར་མ་འོངས་པ་བོད་ཀྱི་འགོ་ཁྲིད་ཐུབ་པ་ཅིག་ལེགས་སྐྱེས་རྒྱ་ཆེན་པོ་འབུལ་ཐུབ་པ་ཅིག་གནང་ཡ་དེ་ཨ་ནི་གལ་ཆེན་པོ་ཡིན་དུས། དེ་ཡིན་དུས་ད་ད་ལྟ་ནས་བྱས་རེད་བ། འདི་འདྲ་ཅིག་འབུལ་ཐུབ་ཡ་དང་འདི་འདྲ་གི་ཆེད་དུ་ཨ་ནི་རྨང་གཞི་མ་ཤོར་ནས་དུ་བཏིང་དགོས་ཡ་དེ་གལ་ཆེན་པོ་ཡིན་དུས། འདི་ཚོའི་ད་རིང་གི་འགོ་ཁྲིད་ཟབ་སྦྱོང་དང་འདི་ཚོའི་ཐོག་ལ་ཡ་ཁྱེད་རང་ཚོ་ཨ་ནི་ཅིག་ལེགས་སྐྱེས་ག་ཞུ་རེད། ད་བསླབ་བྱ་ཅིག་ཟེར་ནས་འདྲ་ཡག་པོ་ཅིག་ལེན་གནང་ཐུབ་པ་ཡིན་ན་ད་དེ་ཚོ་རྨང་གཞི་ཅིག་ཆགས་ཀྱི་ཡོད་རེད། དེ་ཚོ་ངེས་པར་དུ་ཐུགས་ལ་བཞག་རོགས་བྱེད་ཅེས་ཞུ་གི་ཡོད། བོད་ནང་བོད་མི་ཚོས་བོད་དོན་ཆེད་རང་སྲོག་བློས་བཏང་གནང་གི་ཡོད་ཀྱང་། བཙན་བྱོལ་ནང་བོད་མི་ཚོས་དེ་ལྟར་མ་བྱུང་བ་ཡིན་ནའི་གང་ཐུབ་ཅི་ཐུབ་གནང་དགོས་པའི་གཞེན་སྐུལ་གནང་བ་དང་། རྒྱུན་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་སྙིང་བཅངས་ཀྱིས་སོ་སོའི་མི་ཚེའི་ཆོས་མཐུན་ཡ་རབས་བཟང་སྤྱོད་གནང་བའི་ཐོག་བོད་མི་རིགས་བསྟན་པ་ཆབ་སྲིད་ལ་ཕན་པའི་ལས་དོན་བསྒྲུབ་རྒྱུ་གལ་ཆེན་པོ་ཡིན་པ་སོགས་ཀྱང་ལམ་སྟོན་གནང་སོང་། ང་ཚོ་ཚང་མ་ལ་དངོས་གནས་དྲང་གནས་ཀྱི་ཛ་དྲག་དུས་ཚོད་ཛ་དྲག་གནད་འགག་དེ་ཚང་མས་ཐུགས་ལ་མ་བརྗེད་པ་གནང་རོགས་བྱེད་ཅེས་ཞུ་ཡ་ཡིན། ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་བཀྲ་ཤིས་དར་རྒྱས་ལགས་ཀྱིས་བོད་ཀྱི་གཞོན་ནུའི་འགོ་ཁྲིད་ཟབ་སྦྱོང་འདིའི་གལ་གནད་རང་བཞིན་སྐོར་ལ་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་འདི་ལྟར་གནང་བྱུང་། ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ། བོད་པའི་འཐབ་རྩོད་ནང་ལོགས་ལ་གཞོན་སྐྱེས་དེ་ཚོ་ཧང་སང་ཡ་གི་གལ་ཆེན་པོ་ཅིག་ལ་བརྩིས་བྱས། ཅིག་དེ་རིང་འགོ་ཁྲིད་ཟབ་སྦྱོང་དེ་ཚོགས་ཀྱི་ཡོད་རེད། ད་ནང་བཞིན་བོད་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། ཅིག་གཞོན་སྐྱེས་ཀྱི་སྒྲིག་འཛུགས། གཞོན་སྐྱེས་འཚར་ལོངས་བྱེད་ས་གི་སྡིངས་ཆ་ཆེན་པོ་ཅིག་ཡིན་པའི་ཆ་ནས། དེ་རིང་ད་ལྟ་འགོ་ཁྲིད་ཟབ་སྦྱོང་དེ་ཚོགས་ཡ་དེ་དམིགས་ཡུལ་གཙོ་བོ་དེ་ཅིག་ཆགས་བསྡད་ཀྱི་ཡོད་ལགས། ད་དུང་ཁོང་གིས་མུ་མཐུད་གསུང་ཡ་ལ། ད་ལན་ཉིན་ལྔའི་རིང་བོད་ཀྱི་གཞོན་ནུའི་འགོ་ཁྲིད་ཟབ་སྦྱོང་འདིའི་ནང་། རྒྱ་གར་ལྷོ་བྱང་ས་གནས་འདྲ་མིན་ཁག་ནང་ཡོད་པའི་རྒྱ་གར་མཐོ་སློབ་འདྲ་མིན་ཁག་བརྒྱད་ཙམ་ཞིག་གི་ནང་སློབ་གཉེར་གནང་བཞིན་པའི་བོད་ཕྲུག་ཕོ་མོ་30་ཙམ་ཞིག་མཉམ་ཞུགས་ཀྱིས་བརྗོད་གཞི་འདྲ་མིན་ཁག་ཐོག་ཟབ་ཁྲིད་གནང་གི་ཡོད་པ་གསུངས་གནང་བྱུང་། འདིའི་ནང་ལོགས་ནས་གལ་ཆེ་ཤོས་འདི་ཅིག་བོད་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ངོ་སྤྲོད་བྱེད་ཡ་གཅིག་དང་། མ་འོངས་ད་ནང་བཞིན་ཅིག་བརྗོད་གཞི་གཅིག་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དམིགས་ཡུལ་གཞི་བཞག་གི་ཐོག་ནས་བོད་དེ་ཅིག་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ། ད་ལྟའི་ཆ་ལ་ཡིན་པ་དེ་ཅིག་ང་རང་ཚོ་གི་དེ་བཙན་བྱོལ་གྱི་གཞོན་སྐྱེས་རྣམ་པ་ཚོ་ལ་ངོ་སྤྲོད་བྱེད་ཡ་གཅིག་དང་། ལྷག་པར་དུ་ཅིག་ད་ལྟའི་སྤྱི་ཚོགས་དེ་དྲ་རྒྱ་གི་སྤྱི་ཚོགས་ཅིག་ཡིན་དུས་ཙམ་པ་དྲ་རྒྱའི་སྡིངས་ཆ་ཐོག་ལ་ཡོད་པ་བཅས། ཅིག་འགོ་ཁྲིད་ཅིག་ཆགས་ཡ་ལ་གཞོན་སྐྱེས་ཀྱི་ནུས་པ་ག་འདྲས་སྤུངས་དགོས་ཡོད་མེད་བཅས། ཅིག་ད་ནང་བཞིན་གཞོན་སྐྱེས་ཅིག་གི་འགན་འཁྱེར་བྱས་རྒྱལ་ཁབ་དང་མི་རིགས་ཀྱི་ཐོག་ལ་ཅིག་ལས་འགུལ་ག་འདྲས་སྤེལ་དགོས་མིན་གྱི་ཐོག་ནས་གཙོ་བོ་ཉི་མ་ལྔ་རིང་ལ་ཅིག་དེ་ཆ་ཚང་ཅིག་ཡོད་ཟེར་ཡ་ཡིན་ལགས། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།